ང་ཚོ་དེ་དྲི་བ་གང་ཚ་AI་ནས་རང་སླེབས་ཡོང་གྲུབ་པ་རེད། ཨ་ནི་འོ་དེ་ཚོ་གང་ཚ་དེ་འདྲ་དུས་ཚོད་མང་པོ་ཅིག་ང་ཚོ་དང་པོ་གཞི་ནས་བྱ་ཚོད་དུས་ཚོད་མང་པོ་ཅིག་ My channel. དེ་རིང་ཡོད་ར། དེ་རིང་ང་ཚོ་ཕ་ལ་ཧ་ལས་ར་ཝོག་ཤོབ་ཚུགས་བསྡད་ཡོད་རེད། སི་ནི་ཡར་ཝོག་ཤོབ་ཅིག་ཚུགས་བསྡད་ཡོད་རེད་ཡ། ཨ་ནི་འོ་འདི་ལ་ཨ་ནི་དེ་རིང་ཆོས་དབྱངས་ཡོད་ར། འདི་བྱས་ཧ་ལས་ར་ང་ཚོ་ག་ཌི་བེཊ་བྱས་རེད་ཡ། ཁྱེད་ག་འདྲ་ཚོར་བ་ག་འདྲ་འདུག་ मेरे को तो ऐसा धक धक हो रहा है। मेरे को भी हो रहा है, देखिए ना। ལ་ད། སབ་སི་ཀ་རའིབ་བྱེད། ད་སུ་ལ་སཔོར་ཊི་བྱེད་ཨ་ཡིན། ཡིན་ན་ཡང་ཡ། In the motion དང་against the motion ར་ག་ར། Confidence. Against the motion. Against the motion དང་ག་ར། In the motion རེད། ཁོང་ཚོ་against the motion རེད། In the motion ལ་ཡིན་ད། For the motion. For the motion དང་against the motion ཡོད་ད། ཁྱེད་ཚོ་for the motion ཡིན་against the motion ཡིན། ཁྱེད་ཚོ་ཅི་ང་ཚོ་ཊའི་ཊལ་ག་རེ་ལབ་ན་AI is a threat to the traditional education ལབ། ང་ཚོ་ག་ལ་ཡོད་ན་AI་threat མ་རེད་ལབ་ཡོད། ཨ་ནི་ཁྱེད་ཚོ་ག་རེ་ཀོ་མེན་ནང་ལབ་ལ། ཨོ་ད་ང་ཚོ་དེ་ལས་ས་ཡི་ཝོག་ཤོབ་ལ། ང་ཚོ་ལ་ཡ་དེ་ལ་ཝོག་ཤོབ་ལ་ང་ཚོ་དེ་ལས་དེབ་རྡོ་རྗེ་ཡང་སྤྲད་པ་སོང་། དེབ་དང་སྨྱུ་གུ་གཅིག་ཨ་ནི་ཡང་རྡོ་རྗེ་ཤེ་ཌིའུལ། ཨ་ནི་ཁྱོད་ཚོ་ད་ལྟ་ཁོང་ཚོ་ད་ཌི་བེཊ་འགྲོ་ཆེད་དང་ཁྱོད་ཚོ་དང་པོ་ངེད་ལ་ཚོགས་ཐེངས་ཚོགས་ཡ་ཡིན་ས་རེད། ཆོས་དབྱངས་ཊེན་ཤན་ལ་འདུག་ཤག་ཊེན་ཤན་མི་འདུག་ད། ཊེན་ཤན་མི་འདུག་ད་རྨི་ལམ་ལ་ཐང་ག་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྨན་དང་འབྲེལ་བའི་ཐང་ག་81གི་ནང་ལོགས་ལ་རྨི་ལམ་དང་འབྲེལ་བའི་ཐང་ག་གཉིས་ཡོད་རེད་ད། དེ་གི་ནང་ནས་ཨ་ནི་ད་ད་ལྟ་འདི་རྨི་ལམ་མི། དེ་ཅོ་སའིཌ་ག་ཅིག་གུ་རུབ་དེ་ཚོ་ཡོད་ར། འདི་རེད་ཧ་ལས་ར། གུ་རུབ་ནམ་བར་A་དང་གུ་རུབ་ནམ་བར་B་དང་ཡོད་ར་C་རེད་ཡོད་ར། ཕ་ཆོ་དེ་གུ་རུབ་ནམ་བར་ཡོད་ར་A་དང་ཡོད་D་རེད། གང་ཚོ་གུ་རུབ་དེ་འདྲ་དེ་འདྲ་བྱས་ནས་ང་ཚོ་ག་བྱས་ལ་ན་ཚོགས་པ་འོང་དེ་འདྲ་བྱས་ནས་ང་ཚོ་ཌི་བེཊ་བྱས་རེད། དེ་ཚོ་སྟོན་དགོས་ལ་ད། ད་ལྟ་ཁོ་ཚོ་གྲ་སྒྲིག་བྱེད་ས། ད་ལྟ་དང་པོ་ངེད་ལ་ཆོས་དབྱངས་ཀྱིས་འདི་བཤད་རེད་ཧ་ལས་ར། སི་པིཆ་དང་པོ་བཤད་བྱས་འོ་འདི་བཤད་རེད། ཨ་ནི་ཁོ་ཚོ་ཌི་བེཊ་བྱས་རེད། ཨ་ནི་མཐའ་མ་ལ་ཨ་ནི་མོ་རང་ལ་ཡོད་ས་རེད། ཨ་ནི་འཇམ་དབྱངས་འོ་འདི་འདྲ་རང་རེད། ཁོ་ཚོ་ད་ལྟ་ཌིས་ཀ་སི་བྱེད་བསྡད་ཤག་ཨ་ནི་ཚོགས་མི་མཁས་དབང་ཡེ་ཐོས་སེང་གེ་ལགས། ད་ག་ནང་བཞིན་དེ་རིང་གི་ཨ་ནི་བགྲོ་གླེང་འགྲན་བསྡུར་གྱི་གཟུ་དཔང་རྣམ་པ་གཉིས་ཀྱི་སློབ་དཔོན་ཚུལ་ཁྲིམས་འཇིགས་མེད་དང་། ང་ཚོས་གནད་ལ་ཕོག་པའི་བཀའ་ལན་སྤྲད་ཐུབ་མེད་ལ་ཨང་ཀི་15་དེ་ཆགས་བསྡད་ཡོད་རེད། དེ་ཨང་ཀི་ཨ་ནི་སྤྲད་སྟངས་གསུམ་པ་ཨང་ཀི་10་དེ་ག་རེ་ཆགས་བསྡད་ཡོད་ལབ་ན། ཁོང་ཚོས་སྐད་ཆ་བཤད་དགོས་ག་ཚོད་བརྗོད་གཞི་དང་མཐུན་པའི་གོ་མིང་འགྲོ་གི་ཡོད་མེད། སྔ་ཕྱི་ལ་འབྲེལ་བ་ཡོད་མེད། དེ་འདྲའི་རོགས་ཅིག་ཆགས་བསྡད་ཀྱི་འདུག་ལབ་ནས་ཞུ་ཡིན་ར། ཨ་ནི་མཐའ་མ་ཨང་ཀི་3་དེ་ག་ཆགས་བསྡད་ཡོད་ལབ་ན། ཁོང་ཚོས་སྐད་ཆ་བཤད་དགོས་ག་སོ། ཨ་ནི་གཙང་སེལ་དག་གསུམ་གྱི་སྒང་ནས་ང་ཚོ་ཨང་ཀི་5་ཞིག་བཞག་ཡོད། ཁོ་སྐད་ཆ་དེ་གཙང་མ་ཡོད་མེད། བདེན་རྫུན་ཡོད་མེད། སྐད་གསང་མཐོ་པོ་ཡོད་མེད། ཨ་ནི་དེ་ག་ནང་བཞིན་ཁོ་རང་ཚོ་སྐད་ཆ་དེ་བཤད་པ་དང་ཉན་མཁན་ནང་ལ་དམིགས་བསལ་གྱི་དེ་འདྲའི་གི་གོ་བ་སྤྲད་ཐུབ་ཀྱི་མེད། དེ་འདྲའི་ལ་བརྟེན་ནས་ནི་ཨང་ཀི་5་ཅིག་བཞག་བཞིན་ཡོད་ལབ་ནས། ད་ང་ཚོས་ག་ཅིག་སྒྲུབ་ཕྱོགས་དེ་ག་ནས་ན་མིས་བཟོས་རིག་ནུས་ནི་ས་ཤེས་ཡོན་ལམ་ལུགས་ལ་འགོག་རྐྱེན་ཞིག་རེད་ལ་ར། ཨ་ནི་ད་འདི་རེད། མིས་བཟོས་རིག་ནུས་ལ་ང་ཚོས་ད་འགོག་རྐྱེན་ཞིག་རེད། ག་ཅིག་ལབ་པ་ན་ང་ཚོ་མིས་བཟོས་རིག་ནུས་ལ་བརྟེན་ནས་ང་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་སོ་སོ་རང་ཉིད་ཀྱི་ད་ག་རེ་བསམ་བློ་བེད་སྤྱོད་མ་བྱས་ནས་ཨ་ནི་མ་བྱས་ནས་བསམ་བློའི་ད་སོ་སོ་གི་ག་རེ་ནུས་སྟོབས་དེ་ཉམས་རྒུད་འགྲོ་ཡ་གི་འགོག་རྐྱེན་ཅིག་ཆགས་ཡོད་རེད་ལབ་ཡིན། ཨ་ནི་དོན་ཚན་གཉིས་པ་དེ་མིས་བཟོས་རིག་ནུས་ཀྱི་གཞན་དབང་ལ་བསྒྱུར་ནས་ང་ཚོའི་སྲོལ་རྒྱུན་ཤེས་ཡོན་གྱི་ལམ་ལུགས་ལ་ད་སྲོལ་རྒྱུན་ཤེས་ཡོན་ལ་ཡིན་ན་ང་ཚོ་དགག་བཞག་སྤང་གསུམ་གྱི་ཐོག་ནས་ང་ཚོ་སློབ་ཁྲིད་བྱེད་ཡོད་རེད། གཞན་ལུགས་དགག་རང་ལུགས་བཞག་ཨ་ནི་རྩོད་པ་སྤོང་འདི་ཚོ་གི་ད་འདི་སློབ་ཁྲིད་བྱས་དེ་ཡང་ཨ་ནི་འགོག་རྐྱེན་ཅིག་ཆགས་བསྡད་ཡོད་རེད་ལབ་ན། ཨ་ནི་མིས་བཟོས་རིག་ནུས་དེ། གྲོགས་པོ་གྲོགས་མོ་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་ང་དེ་རིང་language ལབ་ན་ད་མིག་སི་བྱས་ནས་ལབ་ཡིན་ར། ཨ་ནི་ད་ང་འགོ་ཚུགས། ད་ང་ཅིག་ང་ཚོ་ཚོགས་པ་ཅིག་ག་རེ་ལབ་པ་ན་ང་ཚོ་ག་རེ་ལབ་ན་AI་འདི་ད་ག་ལ་ང་ཚོ་traditional education ཅིག་ཡོད་ར། འདི་ང་ལ་threat མ་རེད་ལབ་ནས་བཤད་རེད། ཨ་ནི་དང་པོ་དེ་ལ་ང་ག་རེ་ལབ་ཡིན་ལབ་པ་ཡིན་ན། ང་ཚོ་གི་རྟག་པ་ནང་བཞིན་AI་ལབ་པ་ཡིན་ན་རྟག་པ་ནང་བཞིན་ང་ཚོ་ད་AI education ག་ཅིག་གང་ལ་threat་རེད་ལབ་ནས་བསམ་བསྡད་ཡོད་ར། Traditional education ག་རེ་འདུག་ལབ་པ་ན་དཔེར་ན་ཆ་བཞག་པ་ན། ད་AI་སླེབས་རེད། ང་ཚོ་ད་ ཁ་AI་ནང་ལ་ཀོ་ཤན་ག་རེ་དྲི་བ་ག་རེ་དྲི་བ་ན་ང་ཚོ་ལ་ལན་འདི་ཡོད་ལམ་སང་ཁོ་རང་རག་གི་ཡོད་ར། འོ་འགྲོ་བསམ་གྱི་ཡོད་ར། འོ་འདི་བསམ་དུས་ཙམ་པ་ལ་ང་ཚོ་གི་ག་བསམ་གྱི་ཡོད་ལབ་ན་ང་ཚོ་ལ་ཞིག་ ཨ་ནི་ཁྱེད་རང་གིས་དང་པོ་གསུངས་ནི་AI་འདི་ག་རེ་ཟེར་ད་སྲོལ་རྒྱུན་གྱི་འདི་ལ་ག་རེ་ཟེར་ཐྲེ་ཊི་མ་རེད་ཟེར་ར། ཨ་ནི་འདི་ལ་དཔེ་འགོག་རྐྱེན་བྱེད་ཀྱི་མ་རེད། ད་ངས་འདུག་ལྟ་བ་ཡིན་ན་འདི་ལ་འགོག་རྐྱེན་བྱེད་ཀྱི་མ་རེད་ལབ་ནས་རྩ་བ་ཡིན་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་ག་རེ་བྱས་ནས་ལབ་ན། ད་དེང་སང་གི་གནས་སྟངས་ལ་ལྟ་བ་ཡིན་ན་དེང་སང་དེ་ང་ཚོ་རྒྱང་རིང་པོ་འདྲ་ལྟ་དགོས་མ་རེད། ད་ང་ཚོ་སློབ་གྲྭ་གཅིག་པོ་འདྲ་ལྟ་ད། AI་ལ་ཡ་ནས་ག་རེ་བྱེད་དགོས་ལབ་ན་ང་ཚོ་ཡི་ད་འདི་སོ་སོ་ཡི་སྔོན་མ་ཡི་སྲོལ་རྒྱུན་གྱི་སློབ་ཁྲིད་བྱེད་སྟངས་ཤིག་ཡོད་ར། འདི་དཔེ་འགྱུར་བ་ཆེ་སོང་བ་ར། འདི་འགྱུར་བ་ཆེ་སོང་ཁོ་རང་རང་བཞིན་རང་འདི་འགོག་རྐྱེན་ཅིག་ཆགས་བསྡད་ར། འདི་ཁོ་རང་འདི་དང་པོ་གཅིག་འདི་བྱས་ཨ་ནི་གཞན་དག་དེ་ཨ་ནི་AI་འདི་ཁྱེད་རང་གིས་ལབ་ན་མིའི་རོགས་པ་འདྲ་བོ་རེད་ལབ་ར། ད་མིའི་རོགས་པ་རེད། ད་སྤྱིར་བཏང་AI་ལབ་ནས་ཁྱོད་ཚོ་གིས་གོ་བ་ག་འདྲ་ཞིག་ག་འདྲ་འདྲ་བོ་ཞིག་ལེན་གྱི་ཡོད། ངས་བྱས་ན་AI་ལབ་དེ་མིའི་བསམ་བློ་རང་རེད་འདུག་ལྟ་བ་ཡིན་ན་ཕར་ཚུར་ལྟ་བ་ཡིན་ན་ག་བྱས་ན་AI་བསྐྲུན་མཁན་འདི་ཁོ་རང་མི་ཆགས་བསྡད་ཡོད་ད། བྱས་ཙང་འདི་བྱས་ཁྱོད་ཚོ་གིས་AI་འདི་མིའི་རོགས་པ་རེད་ལབ་ག་འདྲ་ཞིག་ལབ་ཀྱི་ཡོད་གཅིག་བྱས། ཨ་ནི་གཞན་དག་འདི་ལ་ཀོ་ཤན་གཞན་དག་ཅིག་ག་རེ་འདུག་ལབ་ན། ད་AI་འདི་བེད་སྤྱོད་བཏང་བ་ཡིན་ན་ཁྱོད་ཚོ་གིས་ཨ་ནི་མི་སོ་སོ་གི་རྣམ་དཔྱོད་ཡར་རྒྱས་འགྲོ་གི་རེད་ལབ་ཀྱི་འདུག་དེ་རྣམ་དཔྱོད་ཡར་རྒྱས་ག་འདྲས་འགྲོ་གི་རེད། སོ་སོ་AI་ལ་ནེམ་སོང་བ་ཡིན་ན་དཔེར་ན་ང་ཚོ་ཡི་གེ་ཅིག་འབྲི་ཡ་ཡིན་ན་ང་ཚོ་གི་དཔེ་ད་དཔེ་དེང་སང་ཨེ་སའིན་མེན་ཊི་ཆ་བཞག་ཡིན་ན་འདི་ཆ་ཚང་ག་རེ་ཟ། ད་AI་བརྒྱུད་ནས་བཟོ་བཞག་གོ་ར། བྱས་ཙང་འདི་མིའི་རྣམ་དཔྱོད་རང་བཞིན་གྱི་AI་འདི་གིས་དགག་བཞག་གི་འདུག་འདི་རྣམ་དཔྱོད་ཁོང་ཡར་རྒྱས་མེད་ཀྱི་འཕེལ་བ་བཟོ་བཞག་གི་འདུག་འདི་གིས་ཨ་ནི་མི་གི་རྣམ་དཔྱོད་ཡར་རྒྱས་འཕེལ་ལ་ག་འདྲ་ཕན་གྱི་རེད། ཨ་ནི་ད་ག་རང་ཡིན་ར། ཨ་ནི་ཕུལ་རོགས་གནང་ཞུ། ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ང་ག་གི་ལས་ཀ་འདི་ད་འཇམ་དབྱངས་ག་གི་པོ་ཡིན་ཊི་ཁ་ཤས་ཀྱི་གསུང་སྐྱོང་འདི་ཨ་ནི་ད་ག་རང་དགག་པ་རྒྱག་ཡ་རེད། ཨ་ནི་དང་པོ་དེ་ལ་མོས་ཀྱི་པོ་ཡིན་ཊི་ཨའུ་ཊི་ཅིག་ག་རེ་བྱས་ཟེར་ན་AI་འདི་གི་ཀི་རི་ཊི་ཀལ་ཐིང་ཀིང་དཔེར་ན་ད་རིག་པ་བཀོལ་སྤྱོད་གནང་ཡ་འདི་མེད་པ་བཟོ་གི་རེད་ཟེར། འདི་ལ་པོ་ཡིན་ཊི་གཉིས་ཐོག་ནས་ལན་རྒྱག་ཡ་ཡིན། དང་པོ་དེ་ལ་ཡིན་ན། AI་མ་སླེབས་སྔོན་ལ་ཡང་རིག་པ་ད་ཀི་རི་ཊི་ཀལ་ཐིང་ཀིང་བྱེད་མ་ཤེས་མཁན་མང་པོ་ཞིག་རེད། ད་འདི་ག་རེ་ལབ་ཀྱི་ཡོད་ཟེར་ན། འདི་སོ་སོ་སྒང་ལ་མང་པོ་ཞིག་རག་ལས་ཡོད་རེད། ད་སོ་སོ་གི་དོ་སྣང་སྤྲད་མ་སྤྲད་དང་སོ་སོ་གི་བེད་སྤྱོད་རིག་པ་བཀོལ་སྤྱོད་གནང་གི་ཡོད་མ་གནང་གི་འདི་སོ་སོ་སྒང་ལ་རག་ལས་ཡོད་རེད། ད་གཉིས་པ་དེ་ལ་ཡིན་ན། འདི་རྣོ་བོ་ཞིག་ཁྱེར་ནས་ར་ལག་པ་ལ་ཨེ་འདྲས་གཏུབ་བཞག་པ་ཡིན་ན། འདི་གཏུབ་འགྲོ་སོང་ཟེར་ན་ཧ་ལས་ཡ་ཞིག་ཡོད་མ་རེད། ད་འདི་གྲི་རྣོ་བ་དེ་གི་གཏུབ་འགྲོ་གི་རེད། སོ་སོ་ཧ་གོ་གི་རེད། འདི་གྲི་དེ་གི་ཡག་པོ་བྱས་ནས་ར་སོ་སོ་ཚལ་བཟོས་ནས་ཟ་ཡ་རེད། འདི་འདྲ་བོ་འདྲ་རྐྱང་ར་ཨེ་འདྲ་འདྲ་མི་འདྲ་གསར་བྱེད་ཡ་ཡོད་མ་རེད། ད་ཁྱོད་ཚོ་གི་དེ་སྲིད་སོ་རང་གི་སོ་སོ་གི་ལབ་པ་ཡིན་ར། གལ་སྲིད་ང་ལ་ཊེ་སི་ཊི་སྤྲད་ཀུའི་ཛི་སྤྲད་ཟེར་ནས་ད་འདྲ་མི་འདྲ་ཁྱོད་རང་གི་ད་སློབ་སྦྱོང་སྦྱང་ཡ་ཅིག་ཡོད་ར། ཁོ་མཉམ་དུ་ཌི་བེ་ཊི་བྱས་ན་ཡང་འགྲིག་གི་རེད། འདི་ད་སོ་སོ་གི་ར་ཚལ་བཟོས་ཤེས་དགོས་རེད། ད་འདི་རེད། གལ་སྲིད་ཁྱོད་རང་གི་ཀུའི་ཛི་འདྲ་བོ་སྤྲད་ལབ་པ་ཡིན་ན་དགེ་རྒན་གཅིག་ལ་ལབ་པ་ཡིན་ན་ཉི་མ་ཁ་ཤས་འགོར་སྲིད་པ་རེད། ཁྱོད་རང་གི་ཀུའི་ཛི་བཟོ་ཡ་དེ་ར། ཡིན་ན་ཡང་ཁོ་གི་ཡིན་ར་སེ་ཀན་གཅིག་གཉིས་ལ་བཟོས་བཞག་གི་རེད། ང་ཚོ་གསོ་སྦྱོང་སྐབས་སུ་ལབ་ཀྱི་མི་འདུག་དེ་AI་ཐམས་ཅད་འདི་ལྟར་བལྟ་ཟེར་འདི་ཏག་ཏག་གཅིག་ནང་ལ་བཟོས་བཞག་གི་རེད་ཁོ་གིས། ཨ་ནི་གཉིས་པ་དེ་ལ་ཡིན་ན་ཁྱོད་རང་གི་གཞན་ལུགས་ད་རང་ལུགས་ད་རང་ལུགས་འདི་འདོད་ཡ་དང་འདི་གཞན་ལུགས་འདི་དགའ་ཡ་དེ་རེད་དོ། འདི་ཡིན་ན་ཁྱོད་རང་གི་རང་ལུགས་དང་གཞན་ལུགས་འདི་ག་རེ་བཞག་གི། ད་རང་ལུགས་འདི་ནི་སོ་སོ་གི་འདོད་པ་འདི་ལབ་ཀྱི་ཡོད་ན་ད་འདི་ཁོ་གིས་ད་ཡག་ག་བཏང་གི་ཡོད་རེད། གལ་སྲིད་ཁྱོད་རང་གིས་ད་ང་ཚོ་གི་སྔ་མ་རྒན་ལགས་དེ་ཚོ་གི་གསུངས་བཞག་པ་དེ་བཞག་དགོས་ཡིན་པ། ད་འདི་གི་སཔོར་ཊི་བྱེད་མཁན་འཛམ་གླིང་ནང་ལ་ག་ཚད་འདུག་འདི་ལྟ་ཡ་ཡིན་ན་AI་གི་རི་སོར་སི་ཁྱོད་རང་ལས་མང་ཡོད་རེད། མི་སུ་གཅིག་མི་བརྒྱ་སྟོང་བསྡུར་ན་ཡང་ཁོ་ལ་མང་ཡོད་རེད། འདི་ཧ་གོ་བ་བྱེད་དགོས་རེད། འདི་གི་གཞན་ལུགས་འདི་ཁྱོད་རང་ཨེ་སི་ཊོང་མང་བཟོས་ཐུབ་ཀྱི་རེད། པོ་ཡིན་ཊི་དེ་ལོ། གསུམ་པ་དེ་ལ་ཡིན་ན་ཊི་ཆར་འདི་AI never replace teachers and AI་འདི་གི་ཊི་ཆར་འདི་རི་པི་ལེ་སི་བྱེད་ཐུབ་ཀྱི་མ་རེད། འདི་ང་ཚོ་གི་པོ་ཡིན་ཊི་རེད་འདུག་ཁྱོད་རང་དེ་ཧའོ་མ་སི་ག་འདྲའི་འདྲ་བ་ཞིག་ཐུག་ཡིན་ན་འདྲ་འདྲ་ལ་ཡ། ཊི་ཆར་ཨོ་རེད། ཊི་ཆར་འདི་རི་པི་ལེ་སི་བྱེད་ཐུབ་ཀྱི་མ་རེད་ཁོང་ཚོ་གི། ཁོང་ཚོ་ཡིན་ར་ད་ནོ་ལེ་ཇི་མང་པོ་ཞིག་སྤྲད་ཀྱི་རེད་ར། འདི་ད་ལྟ་ཡིན་ན། འདི་ར་ད་མིའི་རྣམ་དཔྱོད་ལ་བརྟེན་ནས་ཨ་ནི་ག་རེ་ཟེར་རིག་འཕྲུལ་ཅིག་ར། རིག་འཕྲུལ་ཅིག་ར། ད་འོ་འདི་ཨ་ནི་ག་ལབ་རེད། གནས་ཚུལ་མང་པོ་དེ་ཡོད་རེད། ཡོད་ཡ་དེ་ཡོད། ཁོས་ཀྱི་ག་རེ་ཟེར་མིས་བཟོས་རིག་ནུས་ཀྱི་གནས་ཚུལ་མང་པོ་དེ་ཡོད་ཡོད་རེད། ཡིན་ན་ཡང་ག་ལབ་རེད། སྲོལ་རྒྱུན་གྱི་ཤེས་ཡོན་དང་ད་ལྟ་ནི་བསམ་བློའི་གི་འདུ་ཤེས་ཡོད་ར། བསམ་བློའི་གི་འདུ་ཤེས་ཀྱི་བར་ལ་འབྲེལ་བ་ཅིག་ཡོད་ར། འོ་འདི་ཡོད་མ་རེད་ཟེར་ཡ། གཏན་ནས་ཡོད་མ་རེད་ཟེར་ཡ། མིས་བཟོས་རིག་ནུས་འདི་ལ། ཨ་ནི་ད་ང་ཚོ་མིང་ག་རེ་ལབ་ན་གཙོ་བོ་འགྲོ་དེ་ག་རེ་ལབ་ན། ང་ཚོ་ག་རེ་སློབ་སྦྱོང་བྱེད་སྐབས་ག་འདྲས་ལའིཀ་ཤེས་ཡོན་ག་འདྲས་སྦྱོང་སྐབས་ཡིན་ནའི་ཨ་ནི་བསམ་བློའི་གི་འདུ་ཤེས་འདི། བསམ་བློའི་འདུ་ཤེས་ཀྱི་འབྲེལ་བ་དེ་ཡིན་གཅིག་མིན་གཅིག་དགོས་ཡོད་པ། ད་འདི་ཡོད་ར། དེ་གཙོ་བོ་འགྲོ་བརྩི་དགོས་ར། ཨ་ནི་པོ་ཡིན་ཊི་གཉིས་པ་འགྲོ་ག་རེ་བྱ་ན། ཨ་ནི་དཔེ་ཤིང་གི་སྐྱོན་ལབ་ས། དཔེ་ཤིང་གི་སྐྱོན་ལབ་དུས་ད་ང་ཚོ་དཔེ་སྐྱོན་ཡང་ཞུས་བསྡད་ཡོད་ར། དེང་སང་ང་ཚོ་ཕྲུ་གུ་དེ་ཚོ་ལའིཀ་ཨེ་སའིན་མེན་ཊི་ཡིན་ན་ག་འདྲ་འགྲོ་ཡིན་ན་ཡང་ ཨ་ནི་རྩོམ་ཤོག་ག་འདྲས་འདྲ་བོ་བྱས་པ་ཡིན་ན་ཚང་མ་AI་ལ་ཚར་གཅིག་པྲོམ་གཅིག་སྤྲད་ར། ཨ་ནི་ཚར་ཚར་རེད་དོ། ཁོང་ཚོ་པྲོམ་གཅིག་སྤྲད་ར། ཨ་ནི་ལའིཀ་ཚང་མ་སླེབས་འགྲོ། ཨ་ནི་ལའིཀ་རི་སར་ཆི་མེད། ཨེ་ན་ལི་སིས་མེད། ཡོད་མ་རེད། ཀྲི་ཊི་ཀལ་ཐིང་ཀིང་མེད། ཨ་ནི་འདི་གི་ག་རེ་བྱེད་དགོས་ལབ་ན། ཨ་ནི་ད་ལྟ་ཐིང་ཀིང་ཨེ་བི་ལི་ཊི་དེ་ཡོད་ར། ང་ཚོ་ཉུང་རུ་བཟོ་གི་འདུག་འདི་གི། ད་ལྟ་འདི་ཁོ་རང་གི་ཨ་ནི་ག་རེ་ལབ་དགོས་རེད། ཨ་ནི་ཤེས་ཡོན་དང་འབྲེལ་བ་ཡོད་པའི་ལས་ཀ་ཉུང་དུ་རག་པ་བྱེད་མ་བདེ་བ་ཡོད་ར། ད་ལྟ་ང་ཚོ་ག་རེ་གང་རག་ལས་བསྡད་ཡོད་རེད། དེང་སང་གི་ཕྲུ་གུ་འདི་ཚོ་ལྟ་བ་ཡིན་ན། ང་ཚོ་ཕྲུ་གུ་འདི་ཚོ་ལྟ་བ་ཡིན་ན་ར། ག་རེ་ཡིན་ནའི་AI་སྒང་ལ་རག་ལས་བསྡད་ཡོད་ར། ཨ་ནི་རྗེས་མ་ང་ཚོ་ཤེས་ཡོན་དང་འབྲེལ་བའི་ལས་ཀ་འཚོལ་དུས་ང་ཚོ་རག་གི་མ་རེད། ག་རེ་ཟེར་ན་ང་ཚོ་སྔོན་མ་ག་རེ་བསྟེན་བསྡད་རེད། ཨ་ནི་AI་ཁོ་རང་ལ་བསྟེན་བསྡད་ར། མི་ཆོས་རིག་ད་དེ་ན་རང་གིས་གསུང་རྒྱུ་འགྲོ་དེ་ཚོ་གང་ཚ་ང་ཡིན་ང་མ་ཞུ་ཡོད་ར། ད་དྲི་བ་མང་པོ་ཅིག་འདུག་ར། དང་པོ་དེ་ལ་ང་ག་རེ་སྒང་ལ་ལན་རྒྱག་ཡ་ཡིན་ལབ་པ་ཡིན་ན་ཡ། དང་པོ་དེ་ལ་ད་ང་ག་ལ་རང་གིས་གསུང་རྒྱུ་གང་ཚ་ལ་ང་མོས་མཐུན་མེད། ག་ཕྱིན་ནས་ལབ་པ་ཡིན་ན་ཡ། ག་ལ་ཡིན་ན། རང་གིས་གསུང་རྒྱུ་རོ་ག་ལ་ཡིན་པས། དེ་ལྟ་ང་ཚོ་བ་ཅིག་སློབ་གྲྭ་ནང་ལོགས་ལ་AI་དེ་ཚོ་བེན་བྱེད་ཀྱི་ཡོད་རེད་ལབ་གསུང་ཡིན་པ་ར། ང་དང་པོ་དེ་ལ་ང་རང་ལ་ག་དྲི་བ་དྲིས་ཡ་ཡིན་ན། རང་ཚོ་ཚོགས་པ་ལ་ག་དྲིས་ཡ་ན། རང་ཚོ་ག་གསུང་གི་AI་དེ་ཐི་རེཊ་རེད་ལབ་ནས་གསུང་གི་ཡོད་གི། AI་དེ་གི་ག་ལ་གི་བེད་སྤྱོད་བཏང་ནས་མི་འཕྲོ་བརླག་འགྲོ་གི་རེད་ལབ་གི། མི་གི་AI་འཕྲོ་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད། འདི་ང་མགོ་ཚོས་མི་འདུག་ག་ཞིག་ལབ་ན། ང་ཡི་བསམ་པ་ལ་ག་བསམ་ན། AI་འདི་ལ་མི་གི་AI་ལ་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད། འདི་ང་བསམ་གྱི་འདུག་ལབ་ར། འདི་ཅི་ལ་ག་ལབ་ན་ན་AI་གི་ང་ཚོ་དུས་ཚོད་ད་ང་མ་ལབ་པ་ན་རང་གི་དེ་འདྲ་ང་ཚོ་དེ་དྲི་བ་གང་ཚ་AI་ནས་རང་སླེབས་ཡིན་འགྲོ་མ་རེད། ཨ་ནི་འོ་དེ་ཚོ་གང་ཚ་དེ་འདྲ་དུས་ཚོད་མང་པོ་ཅིག་ང་ཚོ་མདང་དགོང་གཞི་ནས་བྱ་ཚོ་དུས་ཚོད་མང་པོ་ཅིག་ང་ཚོ་ལ་ག་ལབ་ཀྱི་རེད། དུས་ཚོད་མང་པོ་བསྐྱངས་མ་དགོས། དེབ་གང་ཚ་ངོ་མ་ངོ་ང་ཚོ་ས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 ོ་ལམ་སང་མགྱོགས་པོ་ཁོ་རང་རག་སོང་ཨ། འདི་གང་ཚ་AI་གི་བཀའ་དྲིན་རེད་ལབ་ཡིན་ར། ཨ་ནི་འོ་དེ་ཅིག་ལ་ང་ག་ལབ་ཡིན་ལབ་ན། དང་པོ་ཁོང་གིས་གསུང་རྒྱུ་འགྲོ་ར། ཁོང་གིས་གསུང་རྒྱུ་འདི་AI་འདི་ང་ཚོ་ཅིག་ཕྲེན་ག་འདྲ་ཆགས་དགོས་རེད་ལབ་ནི་ཡ། AI་འདི་ག་འདྲ་ཕྲེན་ཆགས་དགོས་མ་རེད། རང་ངོ་འདི་གསུང་ཡ་རེད། ག་ཅི་ལབ་ན་ང་ཚོ་AI་འདི་ང་ཚོ་ག་བ་འགྲོ་དུས་ཙམ་པ་ལ་ཡ། ཅིག་ད་དཔེར་ན་ཆ་བཞག་ན་ང་ཚོ་ལུང་པ་གཞན་པ་ཅིག་འགྲོ་ལ། ང་ཚོ་ཕ་གི་ཡ་ཅིག་ག་ལེང་གུ་ཨེཇ་ལབ་ལ། སྐད་ཤེས་ཀྱི་མ་དུས་ཙམ་པ་གང་ལ་བྲིས་ཡོད་ལ། ད་ང་ཚོ་ག་བྱེད། དང་ཤོས་ག་བྱེད་ཀྱི་ང་ཚོ་AI་བྱས་ཕ་གི་པར་དེ་རྒྱབ་ཊ་རན་སི་ལེཊ་བྱས་ནས་ང་ཚོ་འོ་དེ་བྱེད་ཀྱི་ཡོད། འདིའི་ཆེད་ནས་ང་ཚོ་AI་དེ་ང་ཚོ་ཕྲེན་རེད། འདི་གང་འགྲོ་AI་གིས་ང་ཚོ་ལ་ད་ག་རེ་དྲི་བ་བསམ་བློ་ལ་ཡོང་བ་ན་ང་ཚོ་ལམ་སང་སོ་སོ་ལ་འོ་དེ་མེད་བ། སེམས་ཁྲལ་མེད་བ། དེ་ཞེད་སྣང་མེད་བ། ལམ་སང་བསྐུར་ཡ་ཡོང་གི་ད་འུ། ད་ཁྱོད་གང་ཆོར་དང་འདྲ་མི་འདྲ་རེད། ཨ་ནི་ང་ད་ཐེངས་མང་པོ་ལས་དང་པོ་ཞིག་ནས། གང་ཞིག་ད་ཁྱོད་ང་ཚོ་ཡང་སྔོན་འགྲོ་ནས་ཅིག་གཞི་རིམ་བར་ད་ལྟ་ཁྱོད་སླེབས་པ་དེ་དུས་སྐབས་སུ་མི་ནུས་ཡ་ག་རེ་ང་ཚོ་མིས་བཟོས་རིག་ནུས་ཡོད་རེད་ཡོད་མ་རེད། ང་ཚོ་ཁྱོད་ཤེས་རྒྱུ་ཚང་མ་སུའི་བཀའ་དྲིན་རེད། དགེ་བའི་བཤེས་གཉེན་དྲིན་ཅན་ཕ་མ་དང་པོ་ངེད་དང་ངེད་དང་ཡོད་རེད་ལ་ལ་ཡོད་མ་རེད་ལ། དེ་ཚོ་ཚང་མ་མིས་བཟོས་རིག་ནུས་ནས་ལོ་གཅིག་གཉིས་མ་གཏོགས་འགྲོ་ཡོད་མ་རེད། ཆ་ཚང་ཁྱོད། ཨ་ནི་ད་ལྟ་ཁྱོད་ཀྱི་ཤེས་ཁྱོད་གང་ཚང་ཁྱོད་སོ་སོ་གི་རྣམ་དཔྱོད་མ་བྱས་ནས་ཤུ་བ་རྐྱང་རྐྱང་རེད་འདྲི་ཟེར། ང་ཚོ་བསམ་བློ་མི་འདོད་ཞིག་ཡིན་ནོ། ང་ཚོ་ང་རང་ཚོ་འདི་བྱེད་དགོས་འདི་བྱེད་དགོས་ཆ་ཚང་བསམ་བློ་མི་འདོད་ཞིག་ར། ཁྱོད་ད་ཚང་མ་ཤུ་ཁྱོད་ད་ནི་ཤུ་ན་ད་སུ་ཡིན་ན་མ་ཤེས་པ་ཡོད་མ་རེད། ང་ཚོ་ད་སོ་སོ་དཀའ་ལས་གྱིས་ད་འདི་རེད། འདི་རྣམ་དཔྱོད་ཀྱི་མི་གི་མི་ང་ཅི་ནུས་པ་ཆེ་ཤོས་ལས་ངན་བླང་དོར་གྱི་ཆ་དེ་རྣམ་དཔྱོད་ཀྱི་བྱེད་ཀྱི་རེད་མ་གཏོགས་འདི། མིས་བཟོས་རིག་ནུས་ཀྱི་བྱེད་མ་རེད་ལབ་ནས་ཞུ་ཡ་ཡིན་ར། ད་ག་རེ་ཡང་དེ་དོན་ག་རེ་འདི་ལ་ས། མང་ཆེ་ཤེས་ཁྱོད་ཚང་མ་དྲང་པོ་བཤད་ན་ནོར་སོང་ར། དངོས་གནས་ལ་ངས་ཁྱེད་ཚོ་ཞུ་ལ་འདི་ལག་པ་ད་ཡ་གི་འདི་མི་འདུག་ར། ང་ལ་ཆི་ར་ང་ཚོ་འདི་ག་རེ་ན་ང་ཡི་བསམ་པ་ལ་ད་མིས་བཟོས་རིག་ནུས་སླེབས་ནས་མི། གྱོང་ཕན་ཐོགས་མ་གཏོགས་ཡ་གྱོང་ཕན་ཐོགས་པ་ཡོད་མ་རེད་ལབ་ཡ། གྱོང་མ་གཏོགས་ཁོ་ང་ཚོའི་ལ་ཨ་ནི་བསམ་བློ་ད་ཁྱོད་ཀྱི་ད་ང་ཚོ་ད་ལྟ་རྩོམ་ཤོག་བྲིས་ཡ་སླེབས་འགྲོ་ར། ད་ཁྱོད་ཚོ་སྐྱིད་པོ་རེད་པས། ཐང་གི་ར་ཡང་མིས་བཟོས་རིག་ནུས་ལ་ཨ་ནི་ཆ་ཚང་ར་ཡི་ར་དེ་དེ་གི་སོ་སོ་ཡར་རྒྱས་ཁྱོན་ནས་བྱས་མ་གལ་སྲིད་ཆགས་པ་ཡིན་ན་རྒན་རབས་དེ་ཚོ་ཨོ་དངོས་གནས་དེ་ཞིག་རྒན་རབས་དེ་ཚོ་ཡང་ཤེས་ཀྱི་རེད། ད་དེང་སང་ཅེ་ལྐུགས་པ་རོ་མ་སྤྱང་པོ་མེད་རྒྱུ་རོ་མར་ད་ཁོ་ཚོ་ཤུལ་དུ་ལ་ནས་ལམ་སང་ཧ་གོ་དེ་ཚང་མ་ཤུ་མ་ཤུ་རེད། ད་དགོས་པ་རྒྱུ་མཚན་ཅིག་ཡོད་རེད། སོ་སོ་རྣམ་དཔྱོད་བེད་སྤྱོད་བཏང་ན་ཡང་དེ་དེ་གི་ད་རེད་ཤི་མ་ཧ་ཅང་ལའོ་རེད་ཡ། དུས་ཚོད་ལ་ཐུགས་རྗེ་གནང་། དེ་དུས་ཚོད་ཡོད་ར། དུས་ཚོད་དུས་ཚོད། ཨ་ནི་ག་དུས་ཚོད་མ་རྫོགས་ན་ང་ཚོ་ཡང་བསྐྱར། དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། ཨ་ནི་དེའི་རྗེས་ལ་ཨ་ནི་དགའ་ཕྱོགས་ནས་ཨ་ནི་སྐར་མ་2་རིང་ལ་དེ་ལ་དགག་ལན་ཕུལ་རོགས་གནང་། ད་དངོས་གནས་ཀྱི་ནི་ད་དེ་ཁོ་ཡི་ལ་ཡོད་དེ་ང་དགག་པ་རྒྱག་གི་ཡོད་དེ་ནས་མོ་ཡི་ཏིས་དགག་པ་རྒྱག་ས་ནི་ཁོ་གཉིས་ཆ་ག་གི་པོ་ཡིན་ཊི་ད་ཏིས་ཡག་པོ་དེ་ཚོ་ལེན་བཞག་པ་ར། འདྲ་མི་འདྲ་མང་པོ་ཞིག་ལ་ཡོད་ར། ཨ་ནི་དང་པོ་དེ་ལ་ཁྱོད་ཀྱིས་ད་ང་ཚོ་གི་རྒན་ལགས་ཀྱི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡོད་རེད་ལབ་ཡོད། ད་དེ་མེད་པ་དེ་ད་མེད་པ་ཤེས་ཀྱི་མེད་ངེས་ར། ཡོད་རེད། བཀའ་དྲིན་ཡོད་རེད། ཡིན་ན་ཡང་ དུས་ཚོད་མཉམ་དུ་འགྱུར་བ་ཐེབས་ཤེས་དགོས་རེད་ད། སྔ་མ་མི་འདི་ཚོ་སྒོམ་པ་རྒྱབ་ཀྱི་ཡོད་རེད་ཟེར་དེང་སང་གནམ་གྲུ་ཡོད་ན་ཡང་ཁྱོད་སྒོམ་པ་རྒྱག་ཨུ་ཚུགས་རྒྱག་ཡོད་མ་རེད་ད། དེ་སེ་ཀེན་ཌི་དེ་ར་ལབ་ཡིན་ར། ད་དེ་གཙོ་བོ་ད་ང་ཚོ་ག་རེ་ཅིག་བྱས་ཨར་ཊི་ཅིག་བྱས་པ་ཡིན་ན་ར། ཨེ་སའིན་མེན་ཊི་འདྲ་བོ་ཅིག་བྲིས་པ་ཡིན་ན་ཡང་གཙོ་བོ་དེ་ག་རེ། གཙོ་བོ་དེ་སོ་སོ་གི་བསམ་བློ་དེ་ར། ཀི་རི་ཊི་ཀལ་ཐིང་ཀིང་དེ་ར། དེ་གི་ཡག་བཏང་ཡོད་རེད། ཁོ་རང་དེ་ར་ཨེ་ཌི་ཝན་སི་ཌིག་ཤ་ནེ་རི་འདྲ་བོ་ཅིག་ར། ཁྱེད་རང་ཁྱེད་ཚོས་ཤ་ཡ་རི་ཅིག་རྩོམ་པ་ཡིན་ན་ར། ཁྱོད་རང་གི་རའི་མིང་དང་གི་གྷ་ར་མ་ཊི་ཀལ་དང་དེ་ཚོ་ཚང་མ་གོ་ཡོད་ན་དེ་གི་རྦད་ཡག་པོ་བཟོས་འགྲོ་གི་རེད་ར། ཡིན་ནའི་བསམ་བློ་དེ་སུའི་དགོས་རེད། མི་ག་ཅིག་དགོས་རེད། ད་གལ་སྲིད་མི་གཅིག་བྷི་རེག་ཨབ་ཆགས་པ་ཡིན་ན་ར། ད་ཁོ་གི་མི་100་ནང་ལ་ཁོ་དེ་ལོན་ལི་ཆགས་ཀྱི་ཡོད་ན་ཨེ་ཝེ་མའིན་ཌི་བྷ་ལོ་ཆགས་ཀྱི་རེད། ད་ག་རེ་རེད་བསམ་གྱི་རེད། ད་ཁོ་གང་ཡིན་ཟེར་ན་ཁོ་གི་དེ་ལྟར་དང་མཐུན་ཡོད་མ་རེད། ཡིན་ན་ཡང་མི་ལ་ཆགས་ཡ་ཡོད་ར། ཨི་མོ་ཤན་དེ་སུ་ལ་སླེབས་ཀྱི་ཡོད་རེད། མི་ལ་སླེབས་ཀྱི་ཡོད་རེད། ད་མི་ར་མི་ལ་ཨི་མོ་ཤན་ཅིག་ཡོད། ལ་ཡིན་ན་1+1་2་ཆགས་ཀྱི་རེད། ཡིན་ན་ཡང་མི་ལ་ཡིན་ར་མི་ཕར་ཕྱོགས་དེ་ལ་བསམ་བློ་བཏང་ནས་ར་1+1་2་ཆགས་ཀྱི་མ་རེད། ད་མཚམས་མཚམས་1་རང་བསྡད་ཀྱི་རེད། ད་ཁོ་ཡི་ཕར་ཕྱོགས་དེ་ལ་སྐད་ཆགས་ཀྱི་ར། དེ་མི་གི་བསམ་བློ་ལ་འགྲོ་གི་ཡོད་རེད། ཨ་ནི་གཅིག་དེ་ལ་ཨེ་སའིན་མེན་ཊི་ཀོ་པི་དེ་ལ་ལབ་ཀྱི་ཡོད་ར། ཨེ་སའིན་མེན་ཊི་ཀོ་པི་དེ་ཡིན་ན། ཀོ་པི་དེ་སྔ་མ་ཡང་བརྗེད་ཀྱི་ཡོད་རེད། ང་ཚོ་གི་གལ་སྲིད་སོ་སོ་ཡག་པོ་བརྗེད་ཀྱི་མེད་ན་ར། སྔ་མ་ཡང་མི་གཞན་དག་ལ་འདྲི་བཅོལ་ཡ་དང་མི་དེ་གི་ཤོད་ཡ་དེ་ཚོ་ཡོད་རེད། ཡིན་ན་ཡང་འདི་གི་ག་རེ་འགྱུར་བ་བཏང་ཡོད་རེད་ཟེར་ན། ཨེ་སའིན་མེན་ཊི་དེ་ར། དེང་སང་ཡིན་ན་ཨེ་སའིན་མེན་ཊི་མཐའ་མ་དེ་སྟོན་དགོས་མ་རེད། ཁྱོད་རང་དཀྱིལ་མ་ལ་ཁྱོད་རང་ཌེ་ཝེ་ལོབ་མེན་ཊི་ག་འདྲས་འགྲོ་གི་ཡོད་རེད། འདི་བརྗོད་བྱ་འདི་སྒང་ལ་ཁྱོད་རང་རིག་པ་ག་ཚོད་ཡོད་མེད་འདི་ལ་ཌི་བེ་ཊི་བྱེད་བཅུག་ཨ་ནི་མཐའ་མ་ལ་པི་རེ་ཛེན་ཊེ་ཤན་བྱེད་བཅུག་ཨེ་འདྲ་འདྲ་མི་འདྲ་བྱས་ནས་ར། ད་ཁྱོད་རང་གི་ཀི་རི་ཊི་ཀལ་ཐིང་ཀིང་འདི་རྦད་ཨེག་སི་ཊི་རིམ་ལེ་ཝལ་ལ་བཏང་ཡ་ཅིག་ཡོད་རེད། འདི་ཨེ་ཨའི་གི་འགྱུར་བ་བཏང་ཡོད་རེད་ད། ཨ་ནི་བེག་བོན་ཟེར་ཡ་དེ་ར། ཁོ་ཡང་རེད། ཁོ་འདི་རེད། ད་ཁོ་གིས་ཁྱོད་རང་གལ་སྲིད་མར་རིལ་ན་ཁྱོད་རང་གི་གཟིམ་ཁང་འདི་རེད། བྱས་ཙང་ཁོ་གིས་ཨེ་སིསི་བྱེད་ཀྱི་ཡོད་རེད་ཁྱོད་རང་། ཨ་ནི་ཨེ་ཨའི་བེན་བཏང་བ་དེ་ར་འདི་དུས་ཚོད་མཉམ་དུ་འགྱུར་མ་ཐུབ་པའི་རྐྱེན་གྱིས་རེད། འདི་ ལགས་སོ་ལགས་སོ། དུས་ཚོད་རྫོགས་སོང་། ཐུགས་རྗེ་གནང་། དང་། དེ་ངས་བྱས་པ་ཡིན་པ་ཡིན་ན་མཐའ་གཅིག་ཏུ་གནོད་ཀྱི་མ་རེད་ཟེར་ཡིན། ད་གནོད་ཀྱི་ཡོད་པ་ཡིན་ན་གནོད་ཀྱི་ཡོད་པའི་ནི་རིགས་པ་ཞིག་བཏང་ན་ཡང་མཐའ་གཅིག་ཏུ་གནོད་ཀྱི་མ་རེད། གནོད་གལ་སྲིད་ཨོ་ཀེ་དྲི་བ་དང་ཨ་རེད། གལ་སྲིད་གནོད་པས་ན་ག་འདྲས་གནོད་ཀྱི་ཡོད་རེད། འདི་རེད་དྲི་བ། གནོད་པས་ན་གནོད་སྟངས་ཤིག་དང་། གནོད་སྟངས་རོ། ད་ལྟ་འདི་འགྲིག་མ་སོང་། འདི་གང་ཟག་འགྲིག་མ་སོང་། ད་ལྟ་ཡོད་རྒྱུ་འདི་རྒྱུ་འདི་ཤེས་དང་། ལགས་སོ་ལགས་སོ། ལན་ཕུལ་རོགས་གནང་། ལན་ཕུལ་རོགས་གནང་། ད་གནོད་པས་ན་གནོད་སྟངས་ཤེས་ཟེར་དགོས་ར་ཁྱོད་རང་གིས། ད་ཁྱོད་རང་གིས་གནོད་སྟངས་དེ་ཤེས་པ་ར། བྱས་ནས་ཨེ་ཨའི་གི་གནོད་སྟངས་དེ་འགྲེལ་བཤད་ག་ནས་རྒྱག་དགོས་ཟེར་ན། ད་ལྟ་དེ་ཀོན་ཊེན་ཊི་ཀི་རི་ཨེ་ཊར་དེ་འདྲས་ཀྱིས་འགྲེལ་བཤད་མང་པོ་ཞིག་རྒྱག་གི་འདུག་ཨ། ནི་ག་རེ་ཟེར་དགོས་རེད། ཚིག་དེ་དེ་འདྲས་རེད་བེད་སྤྱོད་བྱས་ཡོད་རེད། ཇོབ་ཀི་ལར་མ་རེད་ཟེར་ལབ་ཡོད་རེད། ཇོབ་ཀེ་ཊི་གོ་རི་ཀི་ལར་རེད་ལབ་ཡོད་རེད། ཇོབ་ཀེ་ཊི་གོ་རི་ཀི་ལར་དེ་ག་འདྲས་ཆགས་རེད་ཟེར་ན། ཀི་ལར་རེད་ཟེར་དེ་གནས་རེད་ལ་གོ་དགོས་ར། ད་ང་ཚོ་གོ་གི་ནང་ལ་གོ་དགོས་རེད། ད་ཇོབ་ཀེ་ཊི་གོ་རི་ཀི་ལར་དེ་ས་མཚམས་ག་འདྲས་བཞག་པ་ཟེར་ན། ད་ལྟ་ང་ཚོ་བརྗོད་གཞི་ནང་ལ་ག་རེ་བྲིས་འདུག་ཨ་ནི་གནའ་བོའི་ཤེས་ཡོན་གྱི་ག་ཟེར་རེད། གནའ་བོའི་ཨ་ནི་ཤེས་ཡོན་གྱི་ལམ་ལུགས་དེ་ལ་ཨ་ནི་འགོག་རྐྱེན་བྱེད་ཀྱི་རེད་ཟེར་གི་རེད་བ། ད་འདི་ལ་འདི་ས་མཚམས་བཟུང་ནས་ཨ་ནི་མར་ཅིག་ང་ཚོ་འཁྱེར་ཡོང་དགོས་རེད་བ། ད་གནའ་བོའི་ཤེས་ཡོན་འདི་ཨ་ནི་ག་འདྲས་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཟེར་ན། གནའ་བོའི་ཤེས་ཡོན་ཟེར་བ་ཆ་བཞག་ན་འགོག་རྐྱེན་ག་འདྲས་བྱུང་། གནའ་བོའི་ཤེས་ཡོན་གྱི་དགེ་རྒན་ཚོ་ཆ་བཞག་ན། དཔེར་ན་དགེ་རྒན་འདི་ཚོ་ཨ་ནི་ག་ཟེར་རེད། ང་ཚོ་ག་ཟེར་རེད། འཕྲུལ་ཆས་རིགས་དང་དེ་འདྲས་ཀྱི་བེད་སྤྱོད་དམིགས་བསལ་གྱིས་མ་བཏང་བ་བྱས། ཨ་ནི་དཔེར་ན་ང་ཚོ་འཛིན་གྲྭ་འདྲ་བོ་ཚོགས་པ་ཡིན་ན། ཨ་ནི་དགེ་རྒན་དང་དགེ་ཕྲུག་ཨ་ནི་འཛིན་ཁང་གཅིག་ལ་ར་བསྡད་ནས་ཨ་ནི་ང་ཚོ་ག་ཟེར་རེད། དེ་བྱེད་དགོས་ར། ག་ཟེར་རེད། ཨ་ནི་ད་ལྟ་ཟླ་བ་ལགས་ཀྱིས་ཞུས་པ་དེ་ལ་ཡིན་ང་རང་གིས་ལན་སྐྱོན་ཆོག་ཅིག་ད་ད་ལྟ་ང་ཚོའི་གི་སྤྱི་བཏང་ནས་ང་ཚོ་ཨེ་ཨའི་དེ་ཡི་ང་ཚོའི་གི་སྲིད་བྱུས་ལམ་ལུགས་དེ་སྒང་ལ་ཨ་ནི་འགལ་རྐྱེན་བྱེད་ཀྱི་མ་རེད་ཟེར་ང་ཚོའི་དེ་ལ་ལབ་དགོས་ར་ར། ད་ད་ལྟ་རང་གི་རང་དབང་ཡིན་ནི་རེད། གསར་གཏོད་ཡིན་ནི་རེད། གཞན་ཕན་ཡིན་ནི་རེད། རྒྱུན་འཛིན་བྱས་དེ་ཚང་མ་ད་ཨེ་ཨའི་གི་འགལ་རྐྱེན་བྱེད་ཀྱི་རེད་ལབ་པ་ར་ར། དེ་མ་རེད་ཟེར་ལབ་ཡ་ར། ག་ཅི་ལབ་ན་སྔ་མ་ཡིན་ན་ང་ཚོའི་གི་ག་འདྲ་ཡིན་ནི་ཡིན་ནི་ང་ཚོའི་ཁ་ལོར་སི་ཝི་ལའི་ཟེ་ཤན་ལབ་ཡ་དེ་ང་ཚོ་འགྱུར་བ་འགྲོ་ར་ར། སྔ་རབས་ཡིན་ན་ཤིང་སྡོང་བ་ལ་ཡི་གེ་སྦྱང་དགོས་ར། ཡིན་ནའི་ང་ཚོ་ད་ལྟ་དུས་རབས་དང་དུས་རབས་ཀྱི་འགྱུར་བ་འགྲོ་དུས་ཙམ་པ་ལ་དུས་རབས་དང་མཐུན་པའི་ངང་ནས་ཨ་ནི་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་ལས་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོའི་ཨེ་ཨའི་ཡིན་ན་གཅིག་ཞུས་པ་ཡིན་ན་ལ་དེ་བསམ་བློ་རང་དབང་མེད་པ་དེ་འདྲ་མ་རེད་ད། དཔེ་བཤད་ན་ང་ཚོའི་ངས་དཔེ་བཤད་ན་ང་ལོ་རྒྱུས་སྒང་ལ་གཅིག་ཞུ་མཁན་འགྲོ་བ་ཡིན་ན་ངས་དེ་ཞུ་སྟངས་ཁོ་རང་ལ་ང་རང་རྣམ་དཔྱོད་ཞིག་དགོས་ར། དེ་ཡང་རིག་པ་ཞིག་བཏང་དགོས་ར། རང་དབང་ཞིག་དགོས་ར། རང་དབང་མེད་པ་ཁ་ནས་རང་སུ་གང་ཡང་འཚོལ་ཐུབ་མ་ར། བྱས་ཙང་རང་དབང་དང་དེ་རང་དབང་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད་ལ། ཨེ་འདྲས་གལ་ཆེ་མ་རེད་ལ། ཨེ་ཨའི་དེ་རང་བེད་སྤྱོད་བྱེད་སྟངས་ཅིག་རེད་མ་གཏོགས། སྤྱིར་བཏང་ཨེ་འདྲས་དེ་གལ་སྲིད་བེད་སྤྱོད་བཏང་མེད་ན་རང་ལ་ཁ་ལོ་རེད་སྐྱབས་གནས་གཉིས་པ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། དེ་ར། གལ་སྲིད་ད་ང་ཚོ་བོད་པ་མི་རིགས་ཀྱི་ཕྲུ་གུ་ཆུང་ཆུང་ཞིག་ཡིན་པ་བྱས་བོད་ལ་འགྲོ་བ་ག་རེ་ཟ། འགྲོ་མ་མྱོང་བ་བྱས། ཨ་ནི་བོད་ཀྱི་ཊེ་ཌི་ཤ་ནལ་དང་ཨེ་ཇུ་ཀེ་ཤན་སྐོར་ལ་ཞེ་དྲག་ཧ་མ་གོ་བ་དང་ཨ་ནི་གོ་རྟོགས་མེད་པ་བྱས། ད་དེ་ཚོ་ལ་ད་རང་དེ་ཚོ་དེང་སང་གི་ཨ་ནི་སོ་སོའི་ཕྲུ་གུ་དེ་ཚོ་ལ་ཨ་ནི་སློབ་སྦྱོང་སྤྲད་པ་ཡིན་ན་ག་འདྲས་ཅིག་སྤྲད་ས་རེད། ད་མགྱོགས་པ་དེ་མགྱོགས་མ་མགྱོགས་སྐད་ཆ་བཤད་ན་ད་ང་ཚོ་མདུན་ལ་དགེ་རྒན་ཡོད་རྒྱུ་ཞིག་སྐད་ཆ་དྲིས་བཞག་པ། ཨོ། མགྱོགས་མ་མགྱོགས་སྐད་ཆ་བཤད་པ་ལ་སྐད་པ་རེད། རྒན་ལ་མདུན་ལ་དགེ་རྒན་དགོས་ད། ང་ཚོ་ག་ལ་ཡོད་ས་ཨེ་ཨའི་མདུན་ལ་དགེ་རྒན་ཡོད་མ་རེད། རང་ཚོ་ལག་པ་ལ་དགེ་རྒན་ཡོད་ཤག་ཤག་རེད། ག་དུས་ཡིན་ན་ག་དུས་ཡིན་ན་སྐད་ཆ་དྲིས་ཆོག་ཆོག་རེད། དེ་གི་ཁྱད་པར་ཤོར་གི་ཡོད་རེད་ལབ་ཀྱི་ཡོད་ད་ངས། ཁྱད་པར་ལ། ག་དུས་ཡིན་ན་AI་ལག་པ་ལ་ཡོད་མཁན་འདི་རོ། ཨ་ནི་ག་དུས་ཡིན་ན་དགེ་རྒན་ཡོད་པ་རོ་རྩིས་ནས་འགྲིག་གི་མ་རེད་ལ། འདིའི་སྲོལ་རྒྱུན་ཤེས་ཡོན་ལ་འགོག་རྐྱེན་མཐའ་གཅིག་ཏུ་བྱས་པ་རེད། ལབ་པ་ཡིན་ན་ཁོ་གི་tradition way as it is གང་དེ་ཡིན་པ་ཁོ་གི་as tradition way རང་ལ་ལབ་ཡོད་མ་གཏོགས། འདི་ཡིན་དུས་ཙམ་པ་ལ་སྲོལ་རྒྱུན་གྱི་ཤེས་ཡོན་ལམ་ལུགས་དེ་ཁོ་རང་ཁྱེད་ཚོ་མགོ་ཚོས་མི་འདུག་སྲོལ་རྒྱུན་ཤེས་ཡོན་ལམ་ལུགས་ལབ་དུས་དགེ་རྒན་དང་སློབ་མ་ཞེས་པའི་ལམ་ལུགས་འདི་ལ་ཨ་ནི་འགོག་རྐྱེན་བྱེད་ཀྱི་འདུག་ཞུ་ཡ་ཡིན་རོ། འདི་མིག་མཐོང་ལག་ཟིན་ནས་ང་རང་ཚོ་སློབ་གྲྭ་ཁོ་རང་ལྟ་དང་། འཛིན་གྲྭ་ནང་ལོགས་དགེ་རྒན་དཔེ་ཁྲིད་བྱེད་ཀྱི་ཡོད་ན་འདི་ལྟ་ལྟ་བ་མ་རེད། འདི་བྱས་ལ་དགེ་རྒན་གྱིས་AI་འདི་ང་ཡང་མིས་བཟོས་རིག་ནུས་ནང་ལོགས་ལྟ་ན་ལས་སླ་བ་ཧ་གོ་ཐུབ་རེད་ལབ་ནས་དེ་འདྲའི་གི་དགེ་རྒན་དང་སློབ་ཁྲིད་བར་གྱི་འདི་གི་ཅིག་ཡོད་ར། ང་ཚོ་འཛིན་གྲྭ་ནང་ལོགས་སྲོལ་རྒྱུན་གྱི་འདི་དེ་ད་བརླག་འགྲོ་འདུག Traditional education དེ་ང་ལ་ཏོག་ཙམ་གོ་རྟོགས་མང་ང་ཟེར། གང་ཡིན་ཟེར་ན་ད་ངས་ཕར་དྲི་བ་ག་ཚད་བསྐུར་བ་ཡིན་པ་ཡིན་ན་ཁོས་ཀྱིས་ང་ལ་མེད་ལབ་ཀྱི་མ་རེད། ད་དགེ་རྒན་ཅིག་ཆ་བཞག་པ་ཡིན་པ་ཡིན་ན་དགེ་རྒན་དེ་ཚོ་ཡག་པོ་དེ་ཡོད་དེ། ཡིན་ན་ཡང་གང་ལ་གང་འཚམ་ཅིག་ལ་ཁོང་ཚོ་ཡང་མི་ར། ཤེས་དགོས་ཀྱི་ཡོད་མ་རེད། མི་འདུག་ལབ་རེད། Advantage་ཡོད་མ་རེད་ཀྱི་སྐད་ཆ་བཤད་དབང་བཤད་ཡོད་མ་རེད། Advantage་སྐད་ཆ་བཤད་ན་advantage་ག་རེ་དངོས་པོ་ག་རེ་ཡིན་ན་ཚང་མ་ལ་དངོས་པོ་advantage་དང་disadvantage་ཡོད་ཤག་ལ། འདི་ཨ་ནི་ང་ཚོ་ད་ལྟ་གནོད་སྐྱོན་མི་འདུག་ལ། ང་ཚོ་ཕན་ཐོགས་ཀྱི་འདུག་ལ། ཕན་ཐོགས་ཀྱི་འདུག་དེ་ལ་ག་རེ་བྱས་ན་པར་སོ་ནལ་ང་རང་འགྲོ་བཞག་པ་བཞག་ཆོག་པས་ན་100%་ཕན་ཐོགས་ཀྱི་འདུག་ལ། འདི་ལ་སྲོལ་རྒྱུན་གྱི་ནི་འདི་ག་རེ་ཟ། ཤེས་ཡོན་ལ་དགེ་བོ་ཅིག་ཡ་ཡ་ཡ། ཨ་ནི་འདི་ནི་ཕན་ཐོགས་ཀྱི་ཡོད་ན་ངས་ཁྱོད་རང་ལ་དྲི་བ་ཅིག་བཏང་ངོ་། ད་ཉི་མ་གི་མཉམ་དྲི་བ་གཅིག་དྲི་བ་གཅིག་དང་དྲི་བ་གཅིག་འདི། ཨ་ནི་མིས་བཟོས་རིག་ནུས་ནི་ཨ་ནི་སྲོལ་རྒྱུན་ཤེས་ཡོན་ལམ་ལུགས་ལ་ཡ་འགག་རྐྱེན་ཞིག་རེད་ལབ་ཡོད་རེད་བ། འདི་100%་ནས་100་རེད་ལབ་ཞུ་ཡ་རེད་བ། ད་འདི་གང་ལ་ཡ། འདི་ཡིན་པའི་ཡིན་ལུགས་འདི་ཨ་ནི་ང་ཚོ་གི་གཏམ་བཤད་པ་ཨ་ནི་དང་པོ་དང་གཉིས་པ་གི་ཨ་ནི་ཆ་ཚང་ཅིག་ད་ཡག་པོ་ཅིག་བཤད་ཚར་ཟེར་བ། ད་འདི་ཁྱོད་ཚོ་མཁྱེན་ཡོད་ཀྱི་རེད། ད་འདི་ལ་ཡ་སྡོམ་ཅིག་བརྒྱབ་པ་ཡིན་ན་ཨ་ནི་མིས་བཟོས་རིག་ནུས་ཀྱིས་ང་ཚོ་གི་སྲོལ་རྒྱུན་གྱི་ཤེས་ཡོན་ལ་ཡ་ག་འདྲ་བྱས་ནས་ཨ་ནི་གནོད་སྐྱེལ་གྱི་རེད་ལབ་པ་ཡིན་ན་ད་ར། ཨ་ནི་ང་ཚོ་གི་ད་སྲོལ་རྒྱུན་ཤེས་ཡོན་གྱི་རིན་ཐང་དངོས་གནས་ཤིག་ཡོད་མ་རེད། འོ་འདི་ལ་ཡ་ཨ་ནི་ཁོང་ཚོ་གིས་AI་འདི་བྲིས་ཞུ་གི་ཡོད་ད། འདི་དང་གཅིག་པ་གཅིག་རྐྱང་། ད་འདི་ལབ་པའི་སྐབས་སུ་ཁྱོད་རང་ཚོ་སྔོན་ལ་ང་ཚོ་ལ་བྲིས་ཞུ་བྲིས་ཞུ་ལབ་ཡོད་འདུག་བ། ཁྱོད་རང་ཚོ་གིས་བྲིས་འདི་ང་ཚོ་ལ་ཞུ་ཐུབ་མ་སོང་རེད་བ། ཨ་ནི་བྲིས་འདི་ཁྱོད་རང་ཚོ་རང་ལ་འཁྱེར་འགྲོ་སོང་ཞེས་འདི་གཅིག་ཞུ་ཡ་རེད་བ། ད་དེ་ནི་ཨ་ནི་སྲོལ་རྒྱུན་ཤེས་ཡོན་ལམ་ལུགས་སྐབས་སུ་ལ་ཡ་ཨ་ནི་གཙོ་བོ་དེ་ག་རེ་ལབ་ན་དགེ་རྒན་དང་སློབ་མའི་བར་ལ་ཡ་ཨ་ནི་འབྲེལ་བ་གཙོ་བོ་བཞག་ཡ་དེ་རེད་ད། སྐབས་དེ་དུས་མ་གཞི་ནས་ཁྱེད་རང་ཡི་གེ་སྦྱང་བའི་སྐབས་སུ་དགེ་རྒན་འགྲམ་ནས་ག་ཚད་ཀྱི་ཁྱེད་རང་གི་ཤེས་བྱ་ཡོན་ཏན་ལེན་ཐུབ་ན་སྐབས་དེ་དུས་ལེན་ཐུབ་ན་མ་གཏོགས། ད་ལྟ་ནང་བཞིན་མིས་བཟོས་རིག་ནུས་བེད་སྤྱོད་བྱེད་བྱས་ནས་ང་གཞུག་གུ་ལ་བྱེད་ཀྱི་ཡིན། འདི་འདྲས་བྱས་ནས་སྐྱབས་བཅོལ་བསྡད་པ་ཡིན་ན་ཁྱེད་རང་སྲོལ་རྒྱུན་གྱི་དུས་ཚོད་འདི་ལ་ཡ་ཨ་ནི་རྗེས་ལུས་ཐེབས་ཚར། འདི་གཅིག་འདི་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་མཇུག་སྡོམ་ཚ་བོ་ཞིག་རྒྱག་བྱུང་བ་ཞིག་རེད་བ། ད་སྤྱིར་བཏང་དེ་གོང་ལ་ངས་རོགས་པ་གང་གསུངས་པ་དེ་དེ་ལ་ཨ་ནི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་ལ་རྒྱབ་སྐྱོར་ཡོད་ཟེར་ཞུ་ཡ་རེད་བ། ད་ངས་འདས་མ་ལས་ད་ག་ལ་འོ་རེད། ད་ང་ཚོ་གི་དེ་AI་དེ་ལ་ཨ་ནི་ཐམས་ཅད་མཁྱེན་པ་གཉིས་པ་ལབ་ཡོད། ཐམས་ཅད་མཁྱེན་པ་གཉིས་པ་དེ་ཡི་སྲོལ་རྒྱུན་གྱི་ཤེས་ཡོན་ལམ་ལུགས་ལ་འགོག་རྐྱེན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ལབ་པ་ཡིན་ན། རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར་ལ་ཞིག་ད་མ་ནི་ད་དཔེ་དང་དོན་དང་ལུང་དང་རིགས་པའི་སྒོ་ནས་བསྟན་པ་གྲུབ་ཡ་ཡིན་རེད་བ། དང་པོ་ནི་འདི་རེད་ད། ང་ཚོ་ཚང་མ་ལ་རྒྱུས་མངའ་ཡོད་པ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ན། ང་ཚོ་རྒྱུགས་སྤྲོད་སྐལ་མཚམས་གནས་སྤྲོད་སྐབས་དུ་ང་ཚོ་འདི་བདུན་ཕྲག་གཅིག་ང་ཚོ་རང་སྦྱོང་བཞག་གི་ཡོད། དེ་དུས་སོང་ཙང་ག་རེ་བྱེད་ཀྱི་ཡོད། ལོ་སྔོན་མ་ཅིག་question paper་འདི་ཁྱེར། ལོ་སྔོན་མ་ཅིག་notes་འདི་ཁྱེར། AI་ལ་སྐད་ཆ་དྲིས། Please give me some notes and AI་གིས་ག་འདྲ་ཡག་པོ་བཟོས་བྲིས་འདུག་ཟླ་བ་6་རྒན་ལགས་འགྲམ་ལ་འགྲོ་བྱས་ཏེ་སློབ་སྦྱོང་མ་ཤེས་ཏེ་སྐར་མ་1་second་ཁ་ཤས་ཤིག་ནང་ལ་ག་འདྲ་ཡག་པོ་བཟོས་འདུག་སྒྲོན་མེ་ནང་ལོགས་ལ་དེ་ནག་ཁུང་གཅིག་ལ་ལ་ག་ལ་འོ་རེད། སྒྲོན་མེ་སྤར་བ་ནང་བཞིན་ས་ཐག་ཏུ་བྱེད་ཀྱི་མི་འདུག་བྱེད་ཀྱི་རེད་ད་དེ། དེ་ཡང་AI་གི་ལམ་ལུགས་ཀྱི་དེ་ག་ལ་འོ་རེད། ང་ཚོ་ཤེས་ཡོན་ལ་དེ་ག་སྲོལ་རྒྱུན་དེ་ཤེས་ཡོན་ལ་དེ་ག་ཚོད་ཀྱི་ཕན་ཐོགས་ཀྱི་རེད་ལ་ཞུ་གཅིག་དེ་ཡིན། རྣམ་པ་ཚོ་ད་ལྟ་འདི་ལ་ཡོད་དོ་ག་ལ་ཟེར་ག་རེ་ཟེར། ང་ཚོ་དེ་AI་གི་རེད་དེ་ག་ལ་འོ་རེད། ལམ་ལུགས་ཀྱི་རྣམ་པ་སྣ་ཚོགས་འདི་དེ་ཤེས་ཡོན་ལ་འགོག་རྐྱེན་བྱེད་ཀྱི་འདུག་ལ་དོ། དེ་ག་རེ་ལབ་དགོས་ལབ་ན་ད་ལྟ་འདི་དོ་ང་ཚོ་དེ་གཏམ་དཔེ་དོ་ག་རེ་ཟེར། གཡུལ་ངོར་ལྷུང་བའི་རལ་གྲི་རྣམས། སུ་ཡིས་འཕྲོག་ཀྱང་ངེས་པ་མེད། དམག་དཔོན་གཞན་གྱིས་མ་སྨྲས་པར། བསམ་པ་ཤེས་ན་མཁས་པ་ཡིན་ལབ་དོ། དེ་རྣམ་པ་ཚོ་བསམ་པ་ཤེས་ཡོད་མ་རེད་ད། AI་གིས་ཚུར་རྩེད་མོ་རྩེ་བཞག་ད། ང་ཚོ་དེ་ཕུཊ་བོལ་ཡག་པོ་རྩེ་མ་ཤེས་པ་ན་བོལ་གྱིས་ཚུར་གོལ་བཏང་དོ། དེ་ནང་བཞིན་གྱི་AI་ལ་ཚུར་གོལ་བཏང་བཞག་ད། གལ་ཏེ་AI་གིས་ཚུར་གོལ་བཏང་བཞག་ན་ག་རེ་བྱེད་ལབ་ན། ཨ་ནི་རྣམ་པ་ཚོ་དེ་ཀླད་པ་ལྗང་ཁུ་ཆགས་ཡ། ཀླད་པ་ལ་རྩ་རྒྱག་ཡ། དེ་ག་ནང་བཞིན་གྱི་ང་ཚོ་ལྕགས་སྡོང་ཀ་ཅ་ལས་སོ། འོ་དེ་འདྲ་བྱས་ཆགས་པ་རེད་ད། དེ་གཅིག་དེ་རེད་ད། རྒན་ལགས་ནས་གཙོས་པའི་ནི་སློབ་གཉེར་བ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཐོག་མ་དེར་ངས་འདི་གཅིག་ཞུ་བ་བསམ་བྱུང་། ད་གིན་འདི་ཚོགས་གཙོ་ལགས་གསུངས་ནང་བཞིན་རེད། སློབ་གྲྭ་ཁག་དེ་བ་ཡིན་པ་ན་སྔས་མ་གཞི་རིམ་སློབ་གྲྭ་ཁག་ལ་ཡིན་པ་ཡིན་ན་ད་འདི་འདྲའི་བགྲོ་གླེང་འདྲ་བོ་དང་དྲི་རྩད་འགྲན་བསྡུར་བྱེད་ཡ་དེ་དཔེ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་སློབ་གྲྭ་དེ་སླེབས་ནས་ཞེ་དྲག་ཞེ་དྲག་མཐོང་ཡ་མེད། སྔས་མ་ཏོག་ཙམ་ཡོད་རེད། དེ་ནས་བར་དུ་ཅིག་ད་དཔེ་ཉམས་བྱས། བགྲོ་གླེང་དང་དྲི་རྩད་དེ་ཕལ་ཆེར་ད་མེད་པ་འདྲ་བོ་ཆགས་སོང་། འོ་དེ་ཡིན་པ་ལ་དེ་རིང་འདིར་འགོ་གཅིག་བཙུགས་དང་ནི་ཚང་མ་ལོ་ལ་ཡང་ཅིག་ག་རེ་ཞུ་དགོས་རེད། གསར་པ་འདྲ་བོ་ཆགས་པ་སོང་ཙང་དེ་ མུ་མཐུད་ནས་འགྲོ་ཐུབ་པ་ནི་ཡག་པོ་འདུག་དེ་ཡིན་པ་སོང་ཙང་དེ་རིང་དེ་ཡ་སྔོན་མ་ནས་འདི་ཕལ་ཆེར་ཡོད་མ་རེད། དེ་འདི་བསླབ་པ་བྲལ་བའི་གི་དེ་ད་དེ་ཁ་ཤོ་རེད། སྟོན་བརྗོད་དེ་ལ་ཡ་དེ་ཡོད་མ་རེད། ད་ལྟ་དེ་གསར་པ་བཟོས་པ་དེ་དཔེ་མིག་དཔེ་ཡག་པོ་ཅིག་དང་མ་འོངས་པ་ལ་ཡ་ཨ་ནི་མུ་མཐུད་འགྲོ་ཐུབ་ནས་ཕན་ཐོགས་ཡོད་དེ་འདྲ་ཅིག་རེད་ཤག་ཅིག་ཞུ་བ་ཡིན། གཉིས་པ་དེ་ལ་དེ་རིང་ང་ཚོ་བརྗོད་གཞི་དེ་ཡ། མིས་བཟོས་རིག་ནུས་དེ་སྲོལ་རྒྱུན་ཤེས་ཡོན་གྱི་ལམ་ལུགས་ལ་འགོག་རྐྱེན་ཞིག་རེད་ཟེར་དེ་ལ་ཡང་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀའི་ཐོག་ནས་འདུག་ཟེར་ཡ། ཨ་ནི་གཏམ་བཤད་ཚ་ཚ་འུར་འུར་ཐོག་ནས་འདུག་ཟེར་ཡ་གནང་སོང་། ཕྱོགས་གཉིས་ཀ་ལ་ཡ་ཅིག་ཁ་ཤོར་རེད། སོ་སོའི་རྒྱུ་མཚན་ཡོད་ར། སྤྱིར་བཏང་སྐད་ཆ་ག་རེ་བཤད་པ་ཡིན་ནའི་ཕ་བསད་བུ་ལས་ཁ་སང་བཤད་རྒྱུ་ཡོད་ལས་ཡོད་ར། སོ་སོའི་ཕ་བསད་པ་ནི་བཤད་ཅིག་ཡོད་ར་བ། ཅིག་གི་ཕྱོགས་གཉིས་ཀ་བདེན་པ་རེད་བསམ་བསམ་ཡོད་ར་བ། ཨོ། ཡིན་པ་སོང་ཙང་། སྤྱིར་བཏང་ལས་དོན་ག་རེ་དང་ག་རེ་ཡིན་པ་ནི་ཅིག་ཁོ་ལ་ཡ་ཅིག་ཡག་གི་ཕྱོགས་ཅིག་དང་སྡུག་པའི་ཕྱོགས་ཅིག་ད་ཡོད་པ་དེ་བཤད་མ་དགོས་རེད་བ། གཙོ་བོ་དེ་ག་རེ་ཟེར་ན་མི་ཁོ་རང་རང་གི་བེད་སྤྱོད་བཏང་སྟངས་ལ་རག་ལུས་པ་རེད། དཔེ་བྱས་ན་ང་ཚོ་ཁ་པར་ལྟ་བུ་ལ་ཆ་བཞག་དང་། ད་ཁ་པར་དེ་བེད་སྤྱོད་བཏང་ཤེས་མཁན་ཅིག་ཡིན་པ་ནི་དེ་ནས་ད་སློབ་སྦྱོང་ཞེ་པོ་ལེན་ཡ་ཡོད་རེད་བ། ད་མ་ཤེས། དེའི་སྐབས་སུ་དེ་ལ་ད་མདོར་ན་ཚོད་འཛིན་བྱེད་ཤེས་ན་གནོད་གི་མ་རེད་ཟེར་གྱི་ཡོད་རེད་བ། དེའི་ལན་སྤྲད་སོང་དུ་ཡིན་ན་ཚོད་འཛིན་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཀྱི་ཐབས་ལམ་འདི་ཁྱེད་རྣམ་པ་རྩ་བ་ནས་གསུངས་མ་སོང་། འདི་འདྲ་ཅིག་བྱས་ན་AIཚོད་འཛིན་བྱས་ན་ང་ཚོ་ལ་ཕན་གི་རེད། འདི་འདྲ་ཅིག་མ་བྱས་ན་ཕན་གི་མ་རེད་ཟེར། དཔེར་ན་ཆང་འདྲ་བོ་ཅིག་མ་སོང་ན། ཆང་འདྲ་བོ་ཅིག་འཐུང་ནི་འཐུང་སྟངས་ཡག་པོ་ཅིག་བྱས་ན་ང་ཚོ་གཟུགས་ཁམས་དང་འཕྲོད་བསྟེན་ལ་ཕན་གི་རེད་ཟེར་འགྲོ། འཐུང་ནི་འཐུང་སྟངས་ཡག་པོ་ཅིག་མ་བྱས་ན་ཨ་ནི་གནོད་གི་རེད་ཟེར་སོང་འགྲོ། འོ་ན་ཆང་ལ་ཚོད་འཛིན་ག་འདྲ་ཞིག་བྱེད་དགོས་རེད་ཟེར་སྐབས་སུ་ཐབས་ལམ་འདི་ཡོད་རེད་ཟེར་ཅིག་བསྟན་དགོས་རེད་བ། དེ་མ་བསྟན་ཡིན་དུས་ཙམ་པ་ལ་AIགི་ངོས་ནས་ཚུར་ཚོད་འཛིན་བྱེད་གི་མ་རེད་བ། དཔེར་ན་ཁོང་གིས་དྲི་བ་ཅིག་འབུམ་ཅིག་དྲིས་ན་ས་ཡ་ཅིག་དྲིས་ན་ཁོས་ལན་སྤྲད་གི་རེད་ཟེར། དགེ་རྒན་གྱིས་དེ་འདྲའི་མི་ཅིག་ཡིན་དུས་ཙམ་པར་དཀའ་ལས་ཁག་པོ་ཡིན་དུས་སྤྲད་ཐུབ་གི་མ་རེད་འདྲ་བོ་གསུངས་སོང་། འཆད་པ་དང་ཉན་པ་ཟེར་ཡ་དེ། འཆད་པ་པོ་གཅིག་གིས་འཆད་ཀྱི་ཡོད་རེད། ཉན་པ་པོ་གཅིག་གིས་ཉན་གྱི་ཡོད་རེད། དེ་འཆད་མཁན་གྱི་གང་ཟག་དེ་དང་ཉན་མཁན་གྱི་གང་ཟག་བར་བླ་མ་དང་སློབ་མ་གི་དམ་ཚིག་གི་འབྲེལ་བ་ཟེར་གཅིག་ཡོང་གི་འདུག་ཨོ། བླ་མ་དང་སློབ་མ་གི་དམ་ཚིག་གི་འབྲེལ་བ་ཟེར་གཅིག་དང་དེ་ནས་བརྩེ་བ་དང་ཡིད་ཆེས་ཟེར་གཅིག་དཔེར་ན་འཆད་པ་པོ་གང་ཟག་གི་ངོས་ནས་ད་ཆེད་དུ་བྱ་བའི་སློབ་མ་དེ་ལ་བརྩེ་བའི་སྟེང་ནས་འཆད་ཁྲིད་བྱེད་ཡ་དང་། ཨ་ནི་ཆེད་དུ་བྱ་བའི་སློབ་མ་དེའི་ངོས་ནས་ད་འཆད་པ་པོ་ད་བླ་མ་དང་དགེ་རྒན་ལ་ཡིད་ཆེས་དང་དད་པ་དང་མོས་པ་གི་སྟེང་ནས་ཡར་ཡང་བསམ་བློ་གི་གོམས་གཤིས་མ་འདྲ་བ་ཅིག་འདུག་དེ་བཞིན་དུ་ང་ཚོ་གི་རིག་གནས་ཆ་ཚང་བ་རྒྱབ་ལྗོངས་ལ་ག་ཟེར་བ་དང་བྱིན་རླབས་ཡོད་བསྡད་པ་ཅིག་ཧ་གོ་གི་འདུག་བྱིན་རླབས་ད་བྱིན་རླབས་དེ། དེ་ནས་རྣམ་པ་སེམས་ཅན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གི་དེ་རིང་གི་སྤྱི་བཏང་རྔན་པ་དེ་དགོང་དག་མཇུག་སྡོམ་མཛད་སྒོ་ལ་སྤྲད་ཡིན་ནས་དེ་རིང་ཨང་ཀི་དང་པོ་སུ་ཡིན་མིན་གཉིས་པ་སུ་ཡིན་མིན་དེ་ཁྱེད་རང་ཟུར་དཔང་རྣམ་པ་གཉིས་དེ་ལ་ཞུས་ཡོད་རེད། ཨ་ནི་གོ་རིམ་གཙོ་བོ་ཡང་དེ་ཞུས་ཡོད་ཙང་ཁྱེད་ཚོ་མདུན་ལ་ཨང་ཀི་དང་པོ་གཉིས་པ་སུ་ཡིན་མིན་དེ་མ་ཞུ་དགོས་བསམ་ཟེར། ཨ་ནི་ཁྱེད་ཚོ་བསམ་ན་སུ་ཡིན་བསམ་གྱི་འདུག་ཨ་ལེ། ཁ་ཐུག་དོགས་པ་ཅིག་མེད་པ་ཁ་ཐུག་ནས་ཕར་སྤྲད་རེད་ཨ། ཡ་ཨ་ནི་འཇིགས་མེད་གུ་རུ་གིས་ཞུས་པ་གཞིར་བཟུང་བྱས་ནས་ཨང་ཀི་དང་པོ་དེ་སྡེ་ཚན་དང་པོ་དང་བཞི་པ་འབྲུ་ཤོག་དེ་བཞག་ཡིན་ཟེར། ཨ་ནི་ཟུར་དཔང་རྣམ་པ་གཉིས་ཡོད་རེད། ཟུར་དཔང་རྣམ་པ་གཉིས་ནས་50%་50%་བྱས། ཨ་ནི་ཨང་ཀི་དང་པོ་སོན་པ་དེ་ལ་100%་ནས་83%་རེད་བཞག་ཨ་ནི་ཞུ་ཡ་ཡིན། ཨ་ནི་ཨང་རིམ་གཉིས་པ་སོན་པ་ལ་ཨ་ནི་རུ་ཁག་གཉིས་པ་དང་གསུམ་པ་དེ་ཆགས་བསྡད་ཡོད་རེད། ཁོ་གཉིས་ཀྱི་འགྲུལ་དགའ་ཕྱོགས་རེད། ཁོ་གཉིས་ལ་100%་ནས་69%་རེད་བཞག་ཨ་ནི་ཞུ་ཡ་ཡིན། ཨ་ནི་གསོལ་རས་དེ་དགོང་དག་མཇུག་སྡོམ་མཛད་སྒོ་ནང་ལ་ཕུལ་ཆོག་པ་བྱེད། ལགས་སོ། ཨ་ནི་ཟུར་དཔང་རྣམ་པ་དང་སྐུ་མགྲོན་གཙོ་བོ་དེ་ག་ནང་བཞིན་མཉམ་ཞུགས་པ་སློབ་མ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ཅི་ཡོད་རེད། ད་ག་ལ་ཟ་རེད། ཉིན་གུང་ག་ལ་ཟ་རེད། ང་ཚོ་ང་ཤོར་སོང་། ཤོར་སོང་ལ་ད་ཏག་ཏག་རོ་རེད། ཡག་པོ་ཏག་ཏག་ཤོར་སོང་། ནི་ད་ང་ཚོ་ག་ལ་ཟ་རེད། ཉིན་གུང་ག་ལ་ཡ། ཨོ། ཝེ། ཐོག་ཟེར་ལག་པ་ཡོད་འོ་དེར་ད་རོགས་མ་གྱུར་རོ། ཨ་མ་ཡ་ག་ལ་ཨེ་འདྲ་ཉ་རོ། ཉ་མ་རེད་ད་ཨོག་ཊོ་པ་སི། ད་ལྟ་ང་ཚོ་ཁ་ལག་ཟ་ཡིན། ཆུ་ཡང་འདྲ། ཇུས་ཡང་འདྲ་ར་ཆུ་ངམ། ད་contemplation ནི་ཏག་ཏག་རེད། contemplation ནི་འདི་ག་ཡང་ནས་བསམ་བློ་བཏང་དགོས་ཀྱི་ཡོད་པ། བྱས་ཙང་འདི་ཏག་དེང་སང་འོ་དེ་འགྱུར་གྱི་ཡོད། ད་discussion་ཅི་རེད་ར། ད་ལཱསི་ལ་ཉམས་མྱོང་གཏམ་ཅིག་བཤད་ཉིན་མོ་རེད། ལག་པ་བརྡབ་དགོས། ད་ང་ཚོ་ཌི་སའིཌ་ཆགས་སོང་། ད་ཁ་ལག་ཟ་ག་འགྲོ་ཡིན། ཆུ་ཚོད་6་པ་ལ་ཁ་ལག་རེད། ཆི་ཡང་འདུག་ང་སྒོ་ཟིང་འདུག་ང་ད་ནི་ཆུ་ཁ་བའི་འོ་ཆུ་ད་རེད་ཡང་། དེ་ང་ནང་ལ་སྐད་ཆ་བཤད་ཨ་ནེ་འདུག་ཡུ་ཊུབ་ལ་རིག་ཡིན་ལ། ད་དེ་ཆེན་ལ་ང་གཉིས་འོ་ཆུ་རོ་སོན་ཏེ། ཨིན་སི་ཊ་གྷ་རམ་ལ་མང་པོ་ཡོད་འདུག་ཨེ་ནི་ཊ་རན་སི་ལེ་ཤན་བྱེད་ཅི་ཡང་། འོ་ཆུ་ཟེར་དེ་ཡིན་པ། འོ་ཆུ་ད་ད་ཅིང་ག་འདྲ་ཞེ་ན་ཚོ་འདུག་ད་ད་ལྟ་ཡག་པོ་ཆགས་སོང་། ད་ང་ཚོ་ནང་ལ་འགྲོ་ལ་ཁྱོད་ཚོ་ནང་ལ་ལྟོས་ག་འདྲ་དང་། འདི་རེད་ད། ཨ་རི་ཤ་ཨ་པི་ཨ་པི་གེ་སི་ཧའུ་སི། ཨ་པི་གེ་སི་ཧའུ་སི། ཁྱེད་རང་དང་ང་གཉིས་ད་སྐོར་ར་འདྲ་བོ་ཅིག་རྒྱག་ག་འགྲོ་འདོད་ཡོད། ཁྱེད་རང་དེ་རིང་ད་ཨོ། འོ་གཙང་མ་གཙང་མ་རེད། དེ་རིང་ཡང་གཙང་མ་གཏོང་གི་འདུག་ད། དེ་རིང་མ་གཞི་ནས་ང་ཤོར་སོང་གྲོགས་པོ་ཚོ། ད་ཁ་མ་རེད། འོན་ཏེ་ཡང་ཡིན་ན་ཡང་ཨང་ཀི་རྟགས་ཡག་པོ་རག་ས། ཁོང་ཚོ་ལ་80་ག་ཚོད་ཅིག་རག་སོང་། ང་ཚོ་60་ག་ཚོད་ཅིག་རག་སོང་། འགྲིག་ཡོད་རེད་མ་ན་འདི་ག་མིན་ལ། ད་ང་ཚོ་ག་ལེ་མ་གཞི་ནས་རང་ད་AI་ད་མ་གཞི་ནས་ཐི་རེཊ་ཅིག་རེད་ལབ་ནས་ད་དེང་སང་མང་པོ་འགྲོ་བསྡད་ཡོད་ར་ནས་ཁོང་ཚོ་ལ་པོ་ཡིན་ཊི་ཡག་པོ་རག་སོང་། ད་ང་ཚོ་སྐོར་ར་རྒྱག་པ་ཁོང་ཚོ་ལ་སྟོན་དགོས་ད་ཁ་ཤོ། ད་རྒྱབ་ལོགས་ད་ཁོང་ཚོ་ནང་འདུག་ཅིག་དོ་དགོང་ཚང་མ་སྐམ་ཤག་ད་ང་གཉིས་སྐོར་ར་རྒྱག་གི་ཡོད། ང་ཚོ་གཉིས་འགྲོ་འགྲོ་དེ། ད་ག་ནས་ཡིན་བྱུང་འདུག་ར་འདི་ཚོ་ཨེ་འདྲ་རོ། ཨེ་འདྲ་ག་ལ་གི་ར། བིལ་ཌིང་ལ་ཁ་ལོ་ད་ཁང་པ་ཨི་གམ་ཨེ་འདྲ་རོ་ག་ཅི་ཐོག་ས་ཨེ་འདྲ་ཁ་ལོ་ཀ་ལར་དང་ཨེ་འདྲ་རིན་ཨེ་འདྲ་རོ་ཡོང་གི་ར། ཚོན་མདངས་ཨེ་འདྲ་རོ་ཡོང་གི་ར་ནི། ཁྱོད་ད་ཏེས། ཡ་ར་ང་ཚོས་ད་ཁང་པ་ཨེ་འདྲ་རོ་མཐོང་གི་ར། ང་ག་རེ་དྲན་པ་གསོས་ཀྱི་འདུག་ལ། ང་ཚོ་ཁང་པ་ཨེ་འདྲ་ཀ་ལར་རིན་ཡོང་གི་ར། ང་ཚོ་ད་ག་ལེ་ཕོ་བྲང་པོ་ཏ་ལ་ཏེས་དྲན་པ་གསོས་ཀྱི་འདུག་ང་ཚོ། ཚོན་མདངས་དེ་ཏེས་འདྲ་བོ་ད། ནི། འཚོ་བ་སྐྱིད་པོ་འདྲ་ཞིག་ད། སྔོན་མ་ཁ་སང་སྔོན་མ་ང་ཚོ་མོན་གྷོ་འགྲོ་དུས་ག་ལ་ཡང་ད་ཨེ་འདྲ་རོ་ཁོར་ཡུག་ཨེ་འདྲ་རོ་ཡོད་དུས་ག་ལ་ཡང་ནི། འཚོ་བ་རང་ལོགས་ཀ་ལ་ཡོད་དུས་ད་ག་ལ་ཡ་ཚོན་མདངས་ཨེ་འདྲ་རོ་དང་ཨ་ནི་ཁ་ལ་ཌི་ཛའིན་ལ་ག་ལ་ཡ་འོ་ཨེ་འདྲ་རོ་ཡོད་ན་ཡ་ར་འཚོ་བ་ལོགས་ཀ་ཅིག་སྐྱིད་ཀྱི་ད་ང་ཚོ་ག་ལ་ཡ་ར་ཀེམ་པས་ལ་བ་ར་ད་འདི་ཅིག་སློབ་གྲྭ་ཅིག་སྐོར་ར་ཅིག་ཡོད། མཐོ་སློབ་སྐོར་ར་ཅིག་རྒྱག་ཡང་ལང་ཅག་འགྲོ། ང་ཚོ་ཚོད་6་པ་ལ་ཁ་ལག་རེད། ཡ་ཡ་འགྲོ། ཁྱེད་རང་རྐང་པ་བ་ལ་ལུས་འདུག་ད། མ། འགྲོ་ཡིན་ལས་ས་ཧོ། ཨ་ཉ། ཉ། ལག་པ། ཁོ་མི་འདུག་ད་ཁོ་ཞིག་ནང་ནས། ཁོ་ཅོ་ཁོ་བསྡད་འདུག་ད་ལྟ་དེ་ང་དང་ཆོས་དབྱངས་གཉིས་ད་པི་རིན་ཊི་ཨའུ་ཊི་བྱེད་ག་ལེ། དེ་ཧིས་ཊི་རི་ག་ཅི། ཧིས་ཊི་རི་ག་ཅི་རེད་ད་འདི་སྐོར་ལ་པི་རིན་ཊི་ཨའུ་ཊི། སེ་ལེ་བྷས་ཟེར་ཚོ། ཁོ་ལ་ཧེལཔ་འདུག་ལ། ཁོ་ལ་མ་འདི་ལ་ཧེལཔ། ཁོ་ཚོ་མ་འདི་ལ་ཧེལཔ་འདུག་ལ། བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ། ཝའོ། དེ་རིང་འཇམ་དབྱངས་ང་ཚོའི་བར་ཐི་ཌེ་རེད་ཤག་ད། ཝའོ། ཨོ། ང་ཚོ་གུ་རུབ། ག་རེ་མ་རེད། དེ་ད་ཆོས་དབྱངས་འདུག་དེ་ད། མཐོང་གི་མི་འདུག་ཨོ། ཀེག་དེ་ང་ཚོ་ཅི། ཤོར་ཟིན་ནས་ཀེག་རེད། སྙིང་རྗེ་མོ་འདུག་ད། ཀེག་ཡང་སྙིང་རྗེ་མོ་འདུག་ད། ནི་པར་རྒྱག་འོ་ཅིག་ཡ། ད་ག་པར་གི་ད། གོང་ཆོས་དབྱངས་དང་ཨའུ་ཊི་ཕིཊ་མཉམ་དུ་མེ་ཆི་བྱེད་དུ། དེ་ས་གཞན་པ་ཀེག་དེ་ཡང་ད་ག་འགྲོ་གོ་ལ། Happy birthday. Happy birthday to you. Happy birthday. Happy birthday dear Raja ཉི་མ་ལགས་མོ། ང་ཚོ་ཀོ་ཕི། ད་ང་ཚོ་ཀོ་ཕི་བཏུང་དེ་ཀོ་ཕི། ཚིག་ཇ་བཏུང་དེ་ང་ཚོ། ཚིག་ཇ་གང་རེད་ལ་དེ་ཚིག་ཇ། Cheers. ཚང་མ་ཚིག་ཇ་བཏུང་བསྡད་ཤག་ཚང་མ་ཚིག་ཇ་བཏུང་བསྡད་ཤག་ཡང་ཅན། ད་ལྷ་མོ་ད་ཨ་མ་ཤི་འགྲོ་ཡོད་ད། ང་ཚོ་ཚང་མ་ལོག་འགྲོ་ཡོད། ད་ང་ཚོ། We are back. We are back to hostel. Hostel ལ་པྲ་ཇ་པ་ཏི་ལ་hostel ལ་སླེབས་ས་ཡོད། ཨ་ནི་ད་ང་ཚོ་འདི་རང་ལ་vlog ནི་ཚོགས་དེ་རིང་ཚང་ཤ་ཡིན། Bye bye. Bye bye. See you.